འཁྲུལ་པ་གཞི་མེད་དུ་གྱུར་པའི་ཐལ་བ་སྤོང་བ། འཁྲུལ་པ་དེ་ཞོག་འཁྲུལ་པ་དེ་འཁྲུལ་གཞི་དེ་རེད། འཁྲུལ་གཞི་ག་གེ། ཤིང་གསལ། ཨོ་ཤིང་གསལ་རྟོག་པ་ཁོ་རང་རེད། འཁྲུལ་པ་གཞི་མེད་དུ་གྱུར་པའི་ཐལ་བ་སྤོང་བ་ཞེས་པའི་འཁྲུལ་པ་དེ་ཞོག་ཤིང་གསལ་རྟོག་པ། ངོ་དེ་རེད། ད་འཁྲུལ་པ་གཞི་མེད་དུ་གྱུར་པའི་ཐལ་བ་སྤོང་བ་ཞེས་པའི་གཞི་དེ་ག་གེ་རེད། གཞི་དེ་རྒྱུ་ལ་གོ་དགོས་རེད། རྒྱུ་ལ། ད་ནང་ང་ཚོ་འཁྲུལ་གཞི་མ་རེད་ད། བློ་དེའི་འཁྲུལ་གཞི་ག་རེ་རེད་ཟེར། དཔེར་ན་སྒྲ་རྟག་འཛིན་ཡིན་ན་ག་རེ་ལ་འཁྲུལ་གི་རེད། འཁྲུལ་ས་གི་གཞི། སྒྲ་རྟག་པ་ལ་འཁྲུལ་གི་རེད་བ། འཁྲུལ་གཞི་ག་རེ་ཟེར། འཁྲུལ་གཞི་སྒྲ་བྱས་ནས་དེའི་ངོ་ལ་རྟག་པ་འཛིན་ནས་འཁྲུལ་གི་རེད་ཟེར་གྱི་ཡོད་རེད། དེ་སྐད་ཆ་མ་རེད་ད། ད་རེས། ཨ་ནི་ག་རེ་ཟེར། གཞི་ཟེར་ན། རྒྱུ་རེད། ད་ལྟ་འཁྲུལ་པ་གཞི་མེད་དུ་གྱུར་པའི་ཐལ་བ་སྤོང་བ་ཞིག་ཡོད་རེད་བ། འདིའི་ས་བཅད་དེ་ལ་མར་ཤེས་ཡོང་དུས་སྐབས་ལ། འཁྲུལ་གཞི་ངོས་བཟུང་བ་ཟེར་གསུངས་ཡོད་རེད་ད། འཁྲུལ་གཞི་ངོས་བཟུང་བ་ཟེར་ཡོང་དུས་སྐབས་ལ་དེ་གོང་ལ་མར་ལ་གསུངས་ཡོད་དུས་ག་རེ་གསུངས་ཡོད་ཟེར་ན། ཤིང་འཛིན་རྟོག་པའི་གི་དེ་ནི་རྒྱུ་ག་རེ་ཡིན་དེ་ངོས་འཛིན་བྱེད་ཡོད་རེད། འཁྲུལ་པ་གཞི་མེད་དུ་གྱུར་པའི་ཐལ་བ་སྤོང་བ་ཞེས་པའི་གཞི་དེ་ག་གི་རེད། རྒྱུ་རེད། འཁྲུལ་པ་དེ་ཞོག་ད་འཁྲུལ་པ་གཞི་མེད་དུ་གྱུར་པའི་ཐལ་བ་སྤོང་བ་ཞེས་པའི་འཁྲུལ་པ་གཞི་མེད་དུ་གྱུར་པའི་ཐལ་བ་བཏང་མཁན་དེ་སུ་ཡིན། བྱེ་བྲག་པ་དང་གྲངས་ཅན་གཉིས། རེད་བ། གྲངས་ཅན་དང་བྱེ་བྲག་པའི་གིས་ཨ་ནི་ག་ས་སྣང་བ་རང་མཚན་མ་ཡིན་ན། ཨ་ནི་རྟོག་པ་ལ་རྒྱུ་མེད་མཁན་ཆགས་འགྲོ་གི་འདུག་ཟེར་ནས་ཁོ་རང་ཚོ་གིས་རྟགས་གསལ་དེ་བཏང་རེད། ཐལ་དེ་བཏང་རེད་བ། འོ་ད་དེ་གི་སྣང་བ་ཁོ་རང་རང་མཚན་མ་ཡིན། སྣང་བ་རྒྱུ་མ་ཡིན་ན་ཡང་ག་རེ་ཟ། ཨ་ནི་ཤིང་འཛིན་རྟོག་འཁྲུལ་ཤེས་ཡིན་དེ་ངེས་ཀྱི་ཤིང་འཛིན་རྟོག་པ་དེ་ལ་ག་རེ་ཟ། རྒྱུ་མེད་དགོས་མ་རེད། རྒྱུ་ཡོད་ཆོག་གི་རེད། རྒྱུ་ག་རེ་བཞག་ཆོག་གི་རེད་ཟེར་ན། ཨ་ནི་ཤིང་བཞག་ཆོག་གི་རེད། ཤིང་དེ་ཤིང་འཛིན་རྟོག་པའི་རྒྱུ་རེད། རེད་བ། ཨ་ནི་ཤིང་འཛིན་མངོན་སུམ་གྱི་བག་ཆགས་བཞག་ཆོག་གི་རེད། ཤིང་འཛིན་མངོན་སུམ་ཁོ་རང་ཤིང་འཛིན་རྟོག་པའི་རྒྱུ་བཞག་ཆོག་གི་རེད། རེད་བ། ཤིང་འཛིན་མངོན་སུམ་གྱི་འཇོག་པའི་བག་ཆགས་དེ་ཚོ་ཤིང་འཛིན་རྟོག་པའི་རྒྱུ་བཞག་ཆོག་གི་རེད། ཤིང་དེ་ཤིང་འཛིན་རྟོག་པའི་གི་རྒྱུར་བཞག་ཆོག་གི་རེད། ཨ་ནི་དེ་འཁྲུལ་ཤེས་ཡིན་དེ་ངེས་ཀྱི་ཤིང་འཛིན་རྟོག་པ་དེ་ལ་རྒྱུ་མེད་མཁན་ཞིག་དགོས་ཀྱི་མ་རེད་ཟེར་ནས་དེ་འདྲ་ཞིག་ཕར་ལན་བཏབ་པ་རེད། དེ་ང་ཚོ་ས་བཅད་གོ་བ་ཆགས་སོང་ཨ། ད་ཨ་ལས་གསལ་པོ་ཧུར་ཡོང་གི་རེད་བ། ད་དེ་བྱས། ད་དང་པོ་མཚོན་བྱ་དེ་རེད། མཚོན་བྱ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད་ད། ཞེ་སའི་ཏོག་ཙམ་ཅིག་རེད་མེད་ན། ད་མཚོན་བྱ་ག་རེ་ཟེར་ན་ཨང་ཅིག་གསུངས་འདུག་བ། ད་འདི་རུ་ན་ཐང་ལོ་སུ་ཡོང་གི་རེད་ད། མཚོན་བྱ་ངོ་ལ། ད་ནང་ང་ཚོ་ད་ཞེ་སའི་ཚང་ནི་ནི། ཤིང་འཛིན་རྟོག་པ་བཤད་དགོས་རེད་བ། གཞན་སེལ་གྱི་རྩ་བ་ཚར་ཚར་རེད་བ། ད་ཤིང་འཛིན་རྟོག་པ་འགོ་ཚུགས་ས་གི་དེ་ནི་རྩ་བ་ག་གེ་འགོ་ཚུགས་རེད། ཐ་དད་དངོས་སྣང་ལ་བརྟེན་ནས་དེ་འགོ་ཚུགས་ཀྱི་འདུག་བ། ཐ་དད་དངོས་སྣང་ལ་བརྟེན་ནས་དེ་བཞིན་དུ་ནི་སྣང་ཡིན་ལོ་ཟེར་དེ་ནི་མ་ཤིང་འཛིན་རྟོག་པ་འགོ་ཚུགས་ཀྱི་འདུག་བ། དེ་འདྲ་ཡིན་ཙང་། ཡ་ད་མཚོན་བྱ་ག་རེ་རེད་ཟེར་ན་ཨ་འདྲ་རེད་ད། ད་འདི་མཚོན་བྱ་བྱེད་སྟངས་འདི། མཁས་གྲུབ་ཐམས་ཅད་མཁྱེན་པའི་གི་ཊཱིཀ་ཆེན་དང་། རྒྱལ་ཚབ་རིན་པོ་ཆེ་གི་ཐང་ལུང་ས་ཆེན་ཡིན་དུས་མཚོན་བྱ་དང་འདྲ་གི་ཡོད་མ་རེད། དེ་དང་པོ་གསལ་པོ་ཅིག་ཤེས་དགོས་ཡ་ཅིག་གོ་སོང་། རྒྱལ་ཚབ་རིན་པོ་ཆེ་གིས་ནི། ད་ལྟ་ང་ཚོ་ཐང་ལུང་ས་ཆེན་དང་མཁས་གྲུབ་ཀྱི་ཊཱིཀ་ཆེན་གཉིས་དེ་ལ་ད་གིན་ང་ཚོ་ཤིང་འཛིན་རྟོག་པ་མ་རེད། གཞན་སེལ་གྱི་ད་རྩ་བ་རྫོགས་རེད་བ། ད་ནི་མཚོན་བྱ་དེ་ད་ལྟ་ང་ཚོ་ཐང་ལུང་ས་ཆེན་ཁོ་རང་མཚོན་བྱ་མ་རེད་ད། རྩ་བའི་མཚོན་བྱ་རེད་ད། རྩ་བ་ཡི་གེ་ནི་གཞན་སེལ་གྱི་དེ་ནི་གཞུང་དེ་གང་ཞིག་དངོས་ཀུན་རང་བཞིན་གྱིས་ཞེས་སོགས་ཀྱི་གཞུང་གི་གཞན་སེལ་བཤད་ཚར་རེད་བ། གཞན་སེལ་བཤད་ཚར་ནས་ད་དེའི་འོག་ལ་ག་རེ་རེད། ཨ་ནི་ཐ་དད་དངོས་སྣང་ལ་བརྟེན་ནས་ཞེས་པའི་ཤིང་འཛིན་རྟོག་པའི་གི་གཞུང་དེ་བཤད་དགོས་རེད་བ། ད་གཞན་སེལ་བཤད་ཚར་བའི་རྗེས་སུ་དེ་ནི་ཐ་དད་དངོས་སྣང་ལ་བརྟེན་ནས་ཟེར། ཐ་དད་དངོས་སྣང་ལ་བརྟེན་ནས་ཞེས་པའི་གཞུང་གི་ཁྲིད་ནས་མར་བཤད་གི་ཡོད་རེད་བ། དེ་ཡོང་དགོས་ཡ་དེ་ག་རེ་རེད་ཟེར་ནས། གཞན་སེལ་གྱི་རྩ་བ་དེ་རྫོགས་ནས་ད་གཞན་སེལ་གྱི་ཨ་ནི་གནས་རྣམ་གཞག་དེ་ཚད་མ་རྣམ་འགྲེལ་རྩ་བའི་སྐབས་སུ་བཤད་ཟིན་ནས། ད་ཐ་དད་དངོས་སྣང་ལ་བརྟེན་ནས་ཞེས་པའི་གཞུང་མར་ཁྲིད་འོང་དུས་སྐབས་ལ་ཐ་དད་དངོས་སྣང་ལ་བརྟེན་ནས་ཞེས་པའི་གཞུང་མར་ཁྲིད་ཡ་གི་མཚོན་བྱ་བྱེད་པ་རེད་བ། འོ་དེ་རེད། དེ་བར་མཚམས་ལ་མཚོན་བྱ་དེ་རེད། ད་དེའི་བར་མཚམས་ལ་མཚོན་བྱ་དེ་ལ་ད་གིན་ཊཱིཀ་ཆེན་དང་ཐང་ལུང་ས་ཆེན་གཉིས་ཀྱི་མཚོན་བྱ་དེ་འདྲ་གི་ཡོད་མ་རེད། དང་པོ་ངེད་ལ། ད་ལས་ངེད་ལ་ཕར་དང་པོ་གསལ་པོ་ཅིག་ཞུས་ན་དེ་ཡག་གི་རེད། ཐང་ལུང་ས་ཆེན་དང་ཊཱིཀ་ཆེན་གཉིས་མཚོན་བྱ་དེ་མི་འདྲ་བའི་རྒྱུ་མཚན་ག་རེ་རེད་ཟེར་ན། ཐ་དད་དངོས་སྣང་ལ་བརྟེན་ནས་ཞེས་པའི་གཞུང་ཅིག་ཡོད་རེད་བ། ཐ་དད་དངོས་སྣང་ལ་བརྟེན་ནས་ཞེས་པའི་གཞུང་དེ་ཐང་ལུང་ས་ཆེན་ནང་བཞིན་བྱས་ན། དེ་ཕྱིར་གཞན་སེལ་ཡིན་ལ་ནི་ཞེས་པའི་རང་འགྲེལ་ཅིག་ཡོད་རེད་བ། རང་འགྲེལ་ནས་མར་ཁྲིད་རྒྱུ་རེད། གོ་སོང་ངས། ཐ་དད་དངོས་སྣང་ལ་བརྟེན་ནས་ཞེས་པའི་རྩ་བའི་གཞུང་ཞིག་འདུག་བ། གཞུང་དེ། དེ་ཕྱིར་གཞན་སེལ་ཡིན་ལ་ནི་ཟེར་ཡ་གི་དེ་གོང་ལ་ཡི་གེ་དེ་ཕྱིར་གཞན་སེལ་ཡིན་ལ་ནི་དེ་དེ་ཕྱོགས་ལ་རྒྱས་པར་གསལ་ཟེར། ཡ་གི་གོང་ལ་ང་ཚོ་ལོག་ལྡོག་ཏུ་བྱ་མཚོན་པའི་རྩོད་སྤོང་ཁ་ཐུག་དེ་ལ་གཞན་སེལ་གྱི་མཐའ་དེ་ལ། ནི། དེ་ཕྱིར་གཞན་སེལ་ཡིན་ལ་ནི་ཞེས་པའི་གཞུང་ཞིག་བྱུང་སོང་བ་ད་གིན། རེད་བ། རྩ་བ་དང་ཕྱི་གསལ་གཉིས་པོ་དེ་ངོ་བོ་ཐ་དད་མ་རེད། ཕྱི་གསལ་ངོ་བོ་ཐ་དད་ཡིན་ན། ཨ་ནི་སློབ་དཔོན་ཕྱོགས་གླང་གིས་དེ་ནི་རང་མི་ཞིག་དེ་དེ་མི་རྟག་པའི་ཕྱིར་དུ་མི་སྲིད་ཞེས་པའི་གཞུང་དུ་འགལ་འགྲོ་གི་འདུག་གསུངས་ལ། དེ་ཕྱིར་གཞན་སེལ་ཡིན་ལ་ནི་ཞེས་པའི་གཞུང་དེ་ཡ། ག་སོ་རྩ་བ་དེ་གོང་ལ་ཡང་འགྲོ་ས་རེད། གོང་ལ་ཡང་འགྲོ་ས་རེད་བ། དེའི་རང་འགྲེལ་ཅིག་ཡོད་རེད་བ། དེའི་རང་འགྲེལ་དེ་འདིར་འདི་རེད་འདུག་བ། དེ་ཕྱིར་གཞན་སེལ་ཡིན་ལ་ནི་ཞེས་པའི་འགྲེལ་པར། ལྡོག་པ་ཤེས་ཡིན་པའི་རྒྱུ་མཚན་ཤིང་འཛིན་གྱི་བློ་ལ་སྣང་བའི་ཕྱིར་ཞེས་བཀོད་ནས། གཞན་ལས་ལྡོག་པ་ཇི་ལྟར་ཤེས་ཡིན་ཞེ་ན། དེ་ནི་སྔར་གྱི་སྐབས་དེར་བཤད་ཟིན་ཏོ་ཟེར་མི་འདུག་འོ་ན་གཞུང་འདི་ཡི་དགོས་པ་གང་ཡིན་ཞེ་ན། སྔར་བློ་ཡི་བསམ་པའི་དབང་གིས་ཤེས་ཡིན་པའི་རྒྱུ་མཚན་སྔར་རྒྱས་པར་མ་བཤད་པས་འདིར་བཤད་ཅིང་སྔར་གྱི་རང་འགྲེལ་ལ་གཞུང་འདི་ཁྲིད་སོ་ཟེར་དེ་རེད་ད། དེ་ཡིན་ཙང་། དེ་ཕྱིར་གཞན་སེལ་ཡིན་ལ་ནི་ཞེས་པའི་རང་འགྲེལ་ནི་ག་རེ་ཁྲིད་པ་ཡིན། དེ་ཕྱིར་གཞན་སེལ་ཡིན་ལ་ནི་ཞེས་པའི་རང་འགྲེལ་ལས་ནི། ཐ་དད་དངོས་སྣང་ལ་བརྟེན་ནས་ཞེས་པའི་རྩ་བ་དེ་མར་ཁྲིད་པ་རེད། དེ་ཕྱིར་གཞན་སེལ་ཡིན་ལ་ནི་ཞེས་པའི་རང་འགྲེལ་ལས་ག་རེ་ཟེར། ཐ་དད་དངོས་སྣང་ལ་བརྟེན་ནས་ཞེས་པའི་རྩ་བ་དེ་མར་ཁྲིད་པ་རེད། རྩ་བ་དེ་མར་ཁྲིད་པ་རེད། གོ་སོང་ཨ།